ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་5པའི་ཚེས་18རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ལི་ཧྲན་རྫོང་གི་ཁྲོམ་གཞུང་དུ་ཉེན་རྟོག་པ་དང་མི་མང་གདོང་ཐུག་ཤོར་ཏེ་མི་མང་པོ་རྨས་ཡོད་པའི་གནས་ཚུལ་ཐོན་འདུག་གཟའ་སྤེན་པའི་ཉིན་མི་མང་གིས་གཞུང་ལ་དགོས་འདུན་བཏོན་ཏེ་གྲོང་ཁྱེར་དེའི་ནང་དུ་ལྕགས་ལམ་འཛུགས་སྐྲུན་བྱེད་དགོས་ཞེས་ཁྲོམ་སྐོར་བྱས་ཡོད་པ་དང་། ཉེན་རྟོག་པས་ངོ་རྒོལ་བ་རྣམས་ལ་ཉེས་རྡུང་བཏང་ནས་མི་མང་པོ་ཞིག་རྨས་ཡོད་པ་རེད། ལི་ཧྲན་རྫོང་གི་ལྕགས་ལམ་བཟོ་འཆར་མེད་པའི་གནས་ཚུལ་དེའི་རྐྱེན་གྱིས་ལི་ཧྲན་རྫོང་གི་གཞུང་ལམ་དུ་མི་ཁྲི་ཚོ་གཉིས་ལྷག་འདུ་འཛོམས་བྱུང་ནས་ཁྲོམ་སྐོར་བྱས་ཡོད་པ་དང་། མི་མང་གིས་ལྕགས་ལམ་འཛུགས་སྐྲུན་བྱས་པ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་བར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཡང་ཧྲང་ཧའེ་ལྟ་བུའི་གྲོང་ཁྱེར་ཁག་ཅིག་གིས་ལྕགས་ལམ་བཟོས་པ་ཡིན་ན་སྡོད་གནས་སུ་སྐད་ཅོར་ཚ་བོ་ཆགས་རྒྱུ་ཡིན་སྟབས། ས་དང་ཁང་པའི་རིན་གོང་ཉམས་རྒྱུ་ཡིན་པས་ལྕགས་ལམ་བཟོ་སྐྲུན་ལ་ངོ་རྒོལ་བྱས་ཡོད་པ་དང་། དེ་ནས་བཟུང་ཧྲང་ཧའེ་གྲོང་ཁྱེར་གྱིས་ལྕགས་ལམ་གསར་བ་གཅིག་ཀྱང་བཟོས་མི་འདུག་ཡིན་ན་ཡང་སི་ཁྲོན་ལི་ཧྲན་རྫོང་གི་མི་མང་གིས་ད་རེས་ལྕགས་ལམ་བཟོ་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་བྱེད་བཞིན་ཡོད་པ་རེད། དེ་རིང་ས་གནས་སྲིད་གཞུང་གིས་གནས་ཚུལ་སྤེལ་བ་ཡིན་ན། ངོ་རྒོལ་འདིའི་ཁྲོད་དུ་མི་དཀྱུས་མ་38དང་ཉེན་རྟོག་པ་30ལ་རྨས་སྐྱོན་བྱུང་ཡོད་པ་དང་། མྱུར་སྐྱོབ་རླངས་འཁོར་ཞིག་དང་རླངས་འཁོར་ཆུང་བ་གཉིས་མེར་སྲེག་བཏང་ཡོད་པའི་གནས་ཚུལ་སྤེལ་འདུག་གོང་ས་མཆོག་གིས་ཝེ་ཏི་ནམ་ནས་ཡོང་བའི་ཚོང་ལས་ཚན་པའི་མི་སྣ་མང་པོ་ཞིག་ལ་མཇལ་ཁ་གནང་ཞིང་། སྤྱོད་འཇུག་དང་འབྲེལ་བའི་སྒོ་ནས་ཚོང་ལས་བྱེད་ཕྱོགས་ཀྱི་སྐོར་ལ་བཀའ་སློབ་གནང་འདུག་གཟའ་པ་སངས་ཀྱི་ཉིན་མོ་ཝེ་ཏི་ནམ་ནས་ཡོང་བའི་ཚོང་ལས་འགན་འཛིན་མི་སྣ་འཐུས་མི་112ལ་མཇལ་ཁ་གནང་སྐབས། ཝེ་ཏི་ནམ་པ་དེ་རྣམས་ཀྱིས་གོང་ས་མཆོག་དགུང་གྲངས་80ཕེབས་པའི་འཁྲུངས་སྐར་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་དབྱིན་བསྒྱུར་ཞིག་དང་། ཝེ་ཏི་ནམ་གྱི་སྐད་ཡིག་ཏུ་ཕབ་ཡོད་པའི་གླེགས་བམ་གཉིས་ཕུལ་ཡོད་པ་རེད། གླེགས་བམ་དེ་གཉིས་ནི་མི་600ལྷག་གིས་ལག་བྲིས་གནང་བ་ཞིག་ཡིན་པ་དང་། ཡང་གོང་ས་མཆོག་གིས་སྤྱོད་འཇུག་གི་ནང་དོན་དང་འབྲེལ་བའི་སྒོ་ནས་བཀའ་སློབ་སྩལ་ཏེ། ཚོང་ལས་གཉེར་མཁན་རང་ཉིད་ཁོ་ནའི་ཆེད་དུ་མ་ཡིན་པར། རྒྱ་ཆེ་ས་ནས་སྤྱི་ཚོགས་ལ་ཕན་པ་སྒྲུབ་ཐབས་བྱེད་དགོས། གཞན་ལ་མགོ་སྐོར་དང་བསླུ་བྲིད་བཏང་བ་མ་ཡིན་པར། ཚོང་ལས་དེ་ཡང་ཚུལ་དང་མཐུན་པའི་སྒོ་ནས་ཚོང་ལས་བྱེད་དགོས་ཞེས་བཀའ་སློབ་གནང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་ཤར་ཕྱོགས་ཀྱི་ཨེ་ཤ་ཡའི་རྒྱལ་ཁབ་ཁག་ཅིག་ཏུ་ཕྱོགས་བསྐྱོད་ལ་ཕེབས་ཡོད་པ་དང་། དེ་རིང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་དང་མཉམ་དུ་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་བཤད་པ་ཡིན་ན། ཨེ་རག་གི་ཞིང་ཆེན་རིམ་པའི་ལྟེ་བའི་གྲོང་ཁྱེར་ར་མ་དཱ་རུ་ཡོད་པའི་འཐབ་མོ་བ་རྣམས་ཀྱིས་ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་འཐབ་འཁྲུག་བྱེད་ཐུབ་པར་ཡིད་ཆེས་ཡོད་ཅེས་བཤད་འདུག་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གིས་ལྷོ་ཀོ་རི་ཡ་ནས་དེ་རིང་འགྲེལ་བརྗོད་བྱས་པ་ལྟར་ན། ད་ལྟ་ཨའི་སི་སི་ཡི་ཆ་འཕྲིན་འབྲེལ་ལམ་ཉུང་དུ་ཕྱིན་པ་དང་། དམག་འཐབ་ཀྱི་འགྲོ་གྲོན་ཡང་ཉུང་དུ་ཕྱིན་ཡོད་པས། ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་དཀའ་ངལ་འཕྲད་དེ་ཕམ་ཉེས་འགྲོ་བཞིན་ཡོད་པ་རེད་ཅེས་བཤད་འདུག In addition, their communications have been reduced, their funding and financial mechanisms have been reduced. ཡིན་ན་ཡང་ར་མ་དཱ་ལ་གཏོར་རྒོལ་བྱས་པ་ལྟ་བུའི་གཏོར་རྒོལ་འདི་འདྲ་ད་དུང་ཏན་ཏན་འབྱུང་གི་རེད། འོན་ཀྱང་དེ་ཕྱིར་ལྡོག་ཐུབ་པར་ང་རང་ཡིད་ཆེས་ཡོད་ཅེས་བཤད་འདུག་ཨེ་རག་གི་རྒྱལ་ས་ནས་སྤྱི་ལེ་125མཚམས་སུ་ཡོད་པའི་ར་མ་དཱ་ཟེར་བའི་གྲོང་ཁྱེར་དེ་ལ་ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་ཏེ་ཉིན་གསུམ་གྱི་རིང་ལ་འཐབ་འཁྲུག་བྱུང་ཡོད་པ་དང་། འཐབ་འཁྲུག་དེའི་ཁྲོད་དུ་མི་500ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་མ་ཟད། ཡང་མི་མང་པོ་ཞིག་རང་ཁྱིམ་ནས་སྡོད་མ་ཐུབ་པར་ས་གནས་གཞན་དུ་གནས་སྤོར་དགོས་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དི་ཁ་སང་སོག་པོ་རུ་གཞུང་འབྲེལ་འཚམས་གཟིགས་དུ་ཕེབས་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཡར་རྒྱས་དང་རང་བྱུང་ཐོན་ཁུངས་ལ་སོགས་པའི་གྲོས་མཐུན་མང་པོ་ཞིག་ལ་མོས་མཐུན་བྱུང་ཡོད་པ་རེད། དེར་མ་ཟད་སོག་པོའི་གྲོས་ཚོགས་སུ་གཏམ་བཤད་གནང་འདུག་སྲིད་འཛིན་མོ་དི་གིས་ཐེངས་འདིར་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་བཤད་པ་ཡིན་ན། སོག་པོའི་དཔལ་འབྱོར་འཛུགས་སྐྲུན་གྱི་ཆེད་དུ་རྒྱ་གར་གཞུང་གིས་སྐྱེད་ཀ་མེད་པའི་སྒོ་ནས་ཨ་སྒོར་ཐེར་འབུམ་1གི་རོགས་རམ་བྱེད་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་ཐེངས་འདིའི་སྲིད་བློན་མོ་དི་སོག་ཡུལ་དུ་ཕེབས་པ་འདི་ནི་རྒྱ་གར་གྱི་སྲིད་བློན་ཞིག་སོག་པོར་ཕེབས་པ་ཐེངས་དང་པོ་ཡིན་པ་དང་། རྒྱ་གར་དང་སོག་པོའི་ཆེས་མཐོའི་དབུ་ཁྲིད་ལྷན་འཛོམས་བྱུང་བ་ཡང་ཐོག་མ་ཆགས་ཡོད་པ་རེད། ཡང་མོ་དི་གིས་སོག་པོའི་གྲོས་ཚོགས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དང་འབྲེལ་བའི་དེང་རབས་ཀྱི་དམངས་གཙོ་དང་འཛམ་གླིང་ཞི་བདེའི་སྐོར་ལ་ཡང་གཏམ་བཤད་གནང་འདུག With its natural and spiritual wealth to become a major destination. སོག་པོའི་སྲིད་འཛིན་ཨར་བེ་རྡོ་རྗེ་དང་མོ་དི་གཉིས་ཀྱིས་སོག་པོའི་རོལ་དབྱངས་འཁྲབ་སྟོན་ལ་གཟིགས་ཞིབ་གནང་བར་མ་ཟད། སྲིད་བློན་མོ་དི་སོག་པོ་དགའ་ལྡན་དགོན་པ་རུ་ཕེབས་ཏེ་མཁན་པོ་བླ་མ་ལ་མཇལ་འཕྲད་གནང་ཞིང་། བྱང་ཆུབ་ཤིང་གི་སྨྱུ་གུ་ཞིག་ལེགས་སྐྱེས་སུ་ཕུལ་ཡོད་པ་དང་། སོག་ལྭ་གྱོན་ནས་མདའ་འཕེན་པ་ལ་སོགས་པའི་རིག་རྩལ་ལ་ཡང་མཉམ་ཞུགས་བྱས་འདུག་དེ་རིང་སྲིད་བློན་ན་རེན་དཱ་ར་མོ་དི་ལྷོ་ཀོ་རི་ཡ་རུ་འབྱོར་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིལ་ཧུ་དང་ཐུག་འཕྲད་བྱས་འདུག་ཁ་སང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ཏེ་ལོ་20ཐམ་པ་འཁོར་བའི་དུས་དྲན་འཚོགས་ཡོད་པ་རེད། རྡ་རམ་ས་ལའི་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་བོད་ཀྱི་ཆབ་སྲིད་དང་འབྲེལ་བའི་བརྙན་པར་སྣ་ཚོགས་འགྲེམས་སྟོན་བྱས་ཏེ། མི་མང་འདུ་འཛོམས་བྱས་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་བཙོན་དུ་ཡོད་པ་དྲན་གསོ་བྱས་ཡོད་པ་དང་། མི་མང་འདུ་འཛོམས་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཏམ་བཤད་གནང་འདུག་སྔ་མོའི་ལམ་སྲོལ་ཚུད་པ་དཔེར་ན་པཎ་ཆེན་སྐུ་ཕྲེང་10པ་འདྲ་བོ་ཕྱིན་པ་ཡིན་ནའི་མཐའ་མའི་གི་ངོས་འཛིན་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་གནང་བྱས་བྱུང་བ་རེད་བ། ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ཡིས་བཤད་པ་ཡིན་ན། གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་འདིར་འཛམ་གླིང་གང་སར་བོད་མི་རྣམས་ཀྱིས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བའི་ཆེད་དུ་འབོད་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།